སི་རི་ཡའི་སྐྱབས་བཅོལ་བ་མོ་ཧ་མད་ཨལ་ཁ་ལཱབ་དམག་འཁྲུག་གི་གོད་ཆག་ཆེ་བས་རང་གི་ལུང་པ་བཞག་སྟེ། འཇར་མ་ནི་རུ་མི་ཚེ་གསར་པ་སྐྱེལ་བའི་ཆེད་དུ་འབྱོར་བ་ལྟར། རང་ཡུལ་དུ་སྦོམ་དང་མི་བསད་ཁྲག་སྦྱོར་གྱི་བྱུང་བ་ནས་རྒྱང་རིང་དུ་བྲོས་ནས་མེ་འཁོར་བཟོ་ལས་པ་བྱེད་རྒྱུའི་རྨི་ལམ་མངོན་འགྱུར་ཡོང་ཐབས་བྱེད་བཞིན་ཡོད་པ་རེད། Gut zu machen und ich lerne von meinen ང་ནི་དུས་རྟག་ཏུ་རང་གི་ལས་ཀ་ཡག་པོ་བྱས་ནས་ཡར་རྒྱས་གཏོང་མཁན་ཞིག་ཡིན། ཨལ་ཁ་ལཱབ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཛམ་གླིང་གི་སྐྱབས་བཅོལ་བའི་ཉིན་མོར་ངོས་འཛིན་བྱེད་སའི་ཡུལ་གྱར་སོང་བའི་མི་ས་ཡ་མང་པོའི་ཁོངས་ནས་གཅིག་ཆགས་ཡོད། ང་ཚོས་ལོ་འཁོར་གྱི་དུས་དྲན་ལ་སྐྱབས་བཅོལ་བའི་གནས་སྟངས་དང་སྐྱབས་བཅོལ་བར་རྒྱལ་སྤྱིའི་སྲུང་སྐྱོབ་དང་རྒྱབ་སྐྱོར་འཚོལ་བ་ཙམ་དུ་མ་ཟད། སྔ་ཕྱི་བར་གསུམ་ལ་འཛམ་གླིང་ལ་མི་རིགས་སྣ་འཛོམས་ཆགས་བཅུག་པ་དང་སྤྱི་ཚོགས་ལ་ལེགས་སྐྱེས་ཕུལ་བ་རྣམས་གསལ་སྟོན་བྱེད་ཀྱི་ཡོད། ལྕུག་མ་གྷེ་ཊི་ནི་ཝི་ལི་ཡམ་སི་ཀིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་རྒྱལ་སྤྱིའི་འབྲེལ་མཐུད་སྣེ་ཁྲིད་བྱེད་བཞིན་ཡོད་པ་དང་། ཁོང་གིས་དངོས་གནས་དཀའ་ངལ་ཆེ་བའི་སྐྱབས་བཅོལ་བ་ཚོ་ལ་ཏོག་དབྱིབས་ནད་དུག་གིས་དཀའ་ངལ་འཕར་མ་བཟོས་པ་གསུངས་ཡོད། There are some places where, because of the COVID-19 pandemic, that there's less presence of international organizations. ས་གནས་འགའ་ཤས་ལ་ཁོ་བིད་19ནད་ཡམས་ཁྱབ་གདལ་སོང་བའི་རྐྱེན་གྱིས་རྒྱལ་སྤྱིའི་རོགས་རམ་ཚོགས་པའི་རོགས་པ་ཉུང་དུ་སོང་འདུག་ས་གནས་དེ་ཚོའི་གྲས་སུ་ཡེ་མེན་ཚུད་ཡོད། ཡེ་མེན་དུ་བདུན་ཕྲག་འདིར་ཏོག་དབྱིབས་ནད་དུག་གི་དཀའ་ངལ་འོག་མཚོན་ཆ་འཕེན་མཚམས་བཞག་པའི་དུས་ཚོད་ཡོལ་བའི་རྗེས་ལ་བསྐྱར་དུ་འཚེ་བ་བྱུང་འདུག་དམག་འཁྲུག་ནང་ལྷུང་བའི་རྒྱལ་ཁབ་ཀྱི་མི་འབོར་80%མིན་ཙམ་མི་ཆོས་དགེ་བའི་རོགས་རམ་ལ་བརྟེན་བཞིན་ཡོད་པར་བརྟེན། རོགས་རམ་ཚོགས་པར་ཁུར་པོ་ལྗིད་དྲགས་པའི་དཀའ་ངལ་ཆགས་འདུག Humanitarians in general, UNHCR in particular, possesses today to respond and to help governments and all peoples གསུངས་དོན་ལ། respond to the ཁོང་ཚོའི་དགོས་མཁོ་སྒྲུབ་པའི་ཆེད་དུ་རྒྱ་ཆེ་བའི་རྒྱལ་སྤྱིའི་རོགས་རམ་མཁོ་ཡི་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་ཨ་མི་རི་ཀའི་གཞུང་དང་མཉམ་ལས་བྱས་པ་དང་། འཛམ་གླིང་ཁྱོན་ཡོངས་སུ་ཡོད་པའི་གཞུང་རྣམས་དང་མཉམ་ལས་བྱས་ཏེ། འོས་ཤིང་འཚམ་པའི་ཐབས་ལམ་འཚོལ་གྱི་ཡོད། མདུན་ལ་ཡོད་པའི་དཀའ་ངལ་སེལ་རྒྱུ་དང་ཡུན་གནས་ཐུབ་པའི་བྱ་བ་སྒྲུབ་ཐབས་བྱེད་ཀྱི་ཡོད། ཨལ་ཁ་ལཱབ་འདྲ་བའི་སྐྱབས་བཅོལ་བ་ཚོ་ལ་དམག་འཁྲུག་མེད་པའི་མི་ཚེ་སྐྱེལ་རྒྱུ་བྱུང་ཡོད། དེ་སྔོན་མ་འོངས་པར་བསམ་བློ་བཏང་ས་བསྡད་མེད། ད་ལྟ་ང་རང་སྦྱོང་བརྡར་བྱེད་བཞིན་པ་ཡིན། མ་འོངས་པར་དེ་ལ་བརྟེན་ནས་ལས་ཀ་རག་རྒྱུ་གཏན་འཁེལ་ཡོད་ཙང་། ང་རང་ལ་མ་འོངས་པར་བསམ་བློ་གཏོང་ཐུབ་ས་ཆགས་ཡོད་ལ། རེ་བ་བསྐྱར་དུ་བྱེད་རྒྱུ་ཡོད། Sichere Übernahmegarantie. Jetzt kann ich wieder an meine Zukunft denken und ich habe wieder Hoffnung.